དགེ་འདུན་པ། ད་ཐང་ཁ་འདི་འདྲ་མང་པོ་ནང་ལྟ་འོང་དུས། ཐང་ཁ་འདི་འདྲ་ཡིན་ན་ཁོ་རང་གི་སྐུ་བཞེངས་ཡིན་ན་འདྲ། དེ་ནས་བྲི་ལུགས་བྲི་སྟངས་ཡིན་ན་འདྲ། ད་ནང་དོན་ཡིན་ན་འདྲ། དེ་ཚོ་ཚང་མ་ལ་ལྟ་འོང་དུས་ཁོ་རང་ཐང་ཁ་གཞན་པ་དང་བསྡུར་ན་ཡང་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་འདྲ་ཞིག་ཆགས་འདུག་དེ་ན་འདི་ཡི་སྐོར་ནས་ཁྱེད་ཀྱིས་འགྲེལ་བཤད་ཅིག་གནང་ན། ལགས་སོ། ལགས་སོ། འདི་ཐང་ཁ་དེ་དང་པོ་ཧུར་སི་ཀ་རྒྱལ་ལི་དགོན་ནས་ཐང་ཁ་དེ་གནང་སོང་། ཐང་ཁ་ཤིག་ཀོ་ཀོང་ཤན་ཐང་ཡིན་ན་ལུང་རི་མོ་ཡིན་ན་འདྲ། ད་ཕོ་བྲང་ལུང་གི་ཅ་ལག་ཡིན་ས་རེད་བསམ་བསམ་གྱི་ད་མཐོང་ཡ་ཅིག་ཡོད་རེད། ལགས་སོ། ད་ནི་གཟབ་གཟབ་ཅིག་ལྟ་འོང་ལ་ནི་གཙོ་ལ་ནི་རྒྱལ་པོ་སྲོང་བཙན་སྒམ་པོ་བྲིས་ཡོད་རེད། ཨ་ན་གསེར་ཡིག་ཡོད་རེད་དེ་ཐོག་ནས། གསེར་ཡིག་ཨོ། ཆོས་རྒྱལ་སྲོང་བཙན་སྒམ་པོ་ཟེར། ཆོས་རྒྱལ་སྲོང་བཙན་སྒམ་པོ། ལགས་སོ། དེ་ནི་སྲས་རེད། ཨོ། ཁོང་གི་སྲས། ཁོང་གི་སྲས་རེད། ཡི་གེ་གསེར་ཡིག་ཨ་ན་ཡོད་རེད། དེ་ནས་ཨ་ན་བལ་བཟའ་རེད། ཨོ་རེད། བལ་བཟའ་ཁྲི་བཙུན། བལ་བཟའ་ཚུལ་ཁྲིམས་དེ་བྲིས་དེ་རེད། ཨོ་རེད། འདི་རྒྱ་བཟའ་རེད། ཨ་ན། ཨོ་རེད། ཚུལ་འདི་ཚང་མ་དེ་བྲིས་ཡོད་རེད། གསེར་ཡིག་མ་གཅིག་ཨོ་ཅོ། ཨོ་རེད། དེ་ནས་འདི་ཐོན་མི་སམ་བྷོ་ ཐོན་མི་སམ་བྷོ་ཊ་རེད། འདི་ཨ་ན་བྲིས་ཡོད་རེད། ལྷུན་པོ་སྒར་ད་ཡིན་པ་རེད། ད་སྤྱན་རས་གཟིགས་ཞལ་ཁང་ཟེར་ལ་ཆོག་རེད། དེའི་ཐང་ཀ་དེ། ལགས་སོ་ལགས་སོ། མགོན་སྤྱན་རས་གཟིགས། ད་ཡིན་གྱི་སྲོང་བཙན་སྒམ་པོ་རེད། ད་དེའི་ཐང་ཀ་དེ་མི་ཟེར་དེ་ག་རེ་ཡོད་རེད་ཟེར་ད། དེའི་ཐང་ཀ་དུས་རབས་འདྲ་ཅིག་བཤད་ད་དུས་རབས་17ནས་ཡིན་ཟེར་རེད། དུས་རབས་17། དེ་དུས་བོད་ཀྱི་ད་ལྷ་བཟོ་མཁས་རུ་མཁས་ཚད་དུ་དེའི་སངས་རྒྱས་རྒྱ་མཚོ་དུ་ད་ཁོ་ཆོས་འཇིག་རྟེན་ནས་དཔེ་མ་འདྲ་བ་ཅིག་ཡོད་རེད། རེད་རེད། ད་ང་རང་ཚོ་བོད་ལ་ད་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། རེད། དེ་ནས་ཁོང་གི་བོད་ཀྱི་ལྷ་བཟོ་མཁས་རུ་མཁས་ཚད་རྩེ་གི་ལུང་ནས་ཡར་ ཚང་མ་ཚུར་བསྡུས་ནས། ཨོ་ཚུར་གི་ཡར་གདན་ཡིན་བཞག་ཆོག་ཐང་ཀ་རེད། ཐང་ཀ་དེ་དང་པོ་ང་གི་ཚུར་ལྷོ་དུས་གོང་ནས་ང་སྨན་ལུགས་ཡིན་ས་རེད། ལུགས་ལྟ་འོང་ལ་སྨན་ལུགས་ཡིན་ས་རེད་བསམ་དུ་ཤོར་རེད། ད་ངོ་མ་རྗེས་མ་ཞུ་གོ་དེ་ཐང་ཀ་དེ་ང་ལུང་སླེབས་ནས་ལོ་གཅིག་ཁ་རེད་ཚར་རེད། རེད་རེད། ད་ནས་དེའི་བར་རུ་ནས་ང་གི་ཞིབ་འཇུག་པ་དེ་ནས་ང་རང་ཚོ་བོད་ཀྱི་རིག་གནས་མཁས་པ་ཡོད་མོ་དེ་འདྲ། དེ་ནས་ཕྱི་རྒྱལ་དབྱིན་ཇི་མཁས་པ་དེ་འདྲ་ཡོད་རེད། ཁོ་ཚོ་བཙལ་འོང་ནས་ཚང་མ་ང་ཚོ་ཞིབ་འཇུག་བྱེད་བཟོ་བཟོ་ད། ད་ཁོ་ཚོ་ཟེར་འོང་ལ་ད་ངོ་མ་ཡིན་ཡིན་རེད། ལུགས་ཆིང་ལུགས་དེ་ནང་འཛོམས་བསྡད་ཡོད་རེད། ཨ་ནི་ཀརྨ་སྒར་བྲིས་དེ་ནང་འཛོམས་བསྡད་ཡོད་རེད། ཨ་ནི་སྨན་ལུགས་ད་ཡོད་པ་རེད། རེད། དེ་ལུགས་ཚང་མ་འཛོམས་བསྡད་མོ་འདྲ་ཅིག་དེ་འདྲ་ཅིག་ཡོད་རེད། རེད། ཆིང་ལུགས་དེ། ཨོ་ཆིང་ལུགས་ད་ལ་ལམ་ཁ་ནས་མཇལ་དུས་གོང་ལམ་ཁ་དེ་དེ་ཚོ་རྒྱ་ཆེན་པོ་སྔོ་ནག་འདྲ་ཅིག་སྔོ་ནག་འདྲ་ཅིག་ད་དེ་ཆིང་ལུགས་ཀྱི་རྟ་ཆེན་པོ་དེ་ཨ་ན་ཅིག་ཡོད་རེད། ད་ཨ་ན་རྟ་ལ་ཧ་གོ་རེད། རེད་རེད། དེ་དེ་ཤར་ནས་ཡང་འདི་རྒྱ་ལམ་གྱི་སྨྱུག་མ་འདྲ་དེ་ན་ཡིན་ན་ཀརྨ་སྒར་བྲིས་ཀྱི་དེ་འདྲ་ཅིག་ཡོད་རེད། ཀརྨ་སྒར་བྲིས་རེད། ད་ཨ་ན་ཕོ་བྲང་དང་དེ་ཚོ་ཨ་ན་མེ་ཏོག་ཚོ་ད་སྨན་ལུགས་ཡིན་ས་རེད་བསམ་བསམ་དེ་འདྲ་ཅིག་ཡོད་རེད། གསེར་གྱི་རྒྱ་ཕིབས་དེ་ཚོ་རེད། ཨོ། ད་ཁོ་ཐང་ཀ་བྲིས་དང་ཞལ་ངོ་མཇལ་དུས་གོང་ནས་ཞལ་དེ་ལམ་སང་དྲག་འོང་ས་རེད་བསམ་བསམ་དེ་འདྲ་ཅིག་ཡོད་རེད། ཁྱེད་ཚོ་ཚོ་ཅིག་མཇལ་དུས། ཉམས་འགྱུར་དེ། སེམས་མྱོང་དེ་པོ། ཨོ། ཨ་ནི་དེ་ཞལ་ངོ་དེ་ཡིན་གྱི་སྲོང་བཙན་སྒམ་པོ་བྲིས་ཡོད་དེ་ཞལ་ངོ་དེ་སྐུ་ཕྲེང་ལྔ་པ་གི་ཞལ་ངོ་རེད། རྒྱལ་དབང་ལྔ་པ། ཨོ། རྒྱལ་དབང་སྐུ་ཕྲེང་ལྔ་པ་གི་ཞལ་ངོ་རེད། ལགས་སོ་ལགས་སོ། ཨ་ནི་དབུ་གི་ཐོག་ལའང་འདི་རས་ཀྱི་ལུང་ནི་ང་རང་ཚོ་བོན་པོ་གི་རི་མོ་འདུག་བ། ད་ང་རང་ཚོ་བོད་དང་པོ་ཆོས་དེ་བོན་པོ་རེད་མོ། རེད། གཡུང་དྲུང་གི་རི་མོ། ཨོ་གཡུང་དྲུང་གི་རི་མོ་དེ་འདྲ་ཡོད་རེད། ཨ་ནི་ཞབས་མ་ལ་ད་ན་མདོ་ཚན་ནག་པོ་ཅིག་འདུག་བ། དེ་ཏོག་ཙམ་ཐང་ཀ་ལུང་གི་དམིགས་བསལ་གི་དེ་འདྲ་ཡོད་རེད། ཨོ་རེད། མཐོང་དཀོན་པོ་རེད། འདི་ཚོ་དེ། ད་སྲོང་བཙན་སྒམ་པོ་ང་རང་ཚོ་བོད་ཀྱི་ངོ་ན་ནི་གི་རྒྱལ་པོ་རེད། རེད་རེད་རེད། ད་དེའི་རྟགས་ཅིག་རེད། ཡིན་ན་དེ་ནས་མདོ་ཚན་དཀར་པོ་དེ་ཟེར་འོང་ལ་ནི། ད་གནའ་སྔོན་མ་གི་རྒྱལ་པོ་ཚང་མ་གི་ཁྲི་དེ་བ་སོ་གི་ཁྲི་རེད་ཟེར། ཨོ་དེ་གི་ ད་རྒྱུ་མཚན་དེ་ཡིན་པའི་སྐབས་རེད། དཀར་པོ་དེ་བ་སོ་ཁྲི་རེད། ཨ་ནི་ད་ཞྭ་མ་ན་དེ་ནས་ཨ་ན་རྗེ་འོང་ནས་ཁོང་གི་ནག་པ་ཡིད་ཤོར་ཤོར་ནས་ཞྭ་མ་ན་ང་རང་ཚོ་ཐོན་མི་སམ་བྷོ་ཊ་རེད། ཐོན་མི་སམ་བྷོ་ཊ། གཡས་པ་ཤོར། གཡས་པ་ཤོར་ཕྱིར་ལྟ་དེ་ཁོ་གི་ཞལ་ངོ་དེ་དཀར་པོ་རེད། རེད་རེད། ད་ཁོ་ནི་ཞལ་ངོ་འདྲ་མ་རེད། ལྷུན་པོ་སྒར་དེ་ཞལ་ངོ་དེ་དམར་པོ་རེད། དེ་རྒྱ་གཞུང་ནི་ཁོ་སྔོན་པོ་འདྲ་ཅིག་རེད་འདུག་བ། རེད། རྒྱ་གཞུང་། དེ་གི་རྒྱ་གཞུང་འདྲ་ཅིག་ནི་དམར་པོ་རེད། ཨོ་རེད། ད་ཁོ་ནི་ཅི་ཞི་བ་ཅི་ཁྲོ་བོ་འདྲ་ཅིག་རེད། ཨོ་རེད། ཁོང་དྲག་པོ་རེད། ད་ཁོང་གི་སྐུ་འབག་དེ་ཕྱིར་བསྟན་ཡོད་ལ་མ་རེད། རེད། སྐུ་འབག་ ད་ཁོ་ཕྱིར་ཕེབས་དགོས་མ་རེད། ཕྱིར་ཕེབས་དགོས་མ་རེད། དེ་ནས་དེ་དེ་རེད། ད་ཁོ་རང་གི་ཤེས་བྱ་མང་པོ་ཤེས་ནས་ད་འཛམ་གླིང་གི་ཆ་འཕྲིན་ཚང་མ་དེ་ཧ་གོ་འགྲོ་རེད། རེད། ལགས་སོ། ཏག་ཏག་རེད། ལགས་སོ། ད་ཁོང་ཕེབས་དགོས་མ་རེད། ཡིན་ན་ཚང་མ་ཤེས་རེད། རེད། ཁོང་གི། ཨོ་ལགས་སོ་ལགས་སོ། དེ་ལྷུན་པོ་སྒར་འདྲ་ཅིག་ན་ཁོ་ཕྱིར་ཕེབས་དགོས་རེད། ཨོ་རེད། དེ་ཡིན་ན་འདི་ཐང་ཀ་དེ་ཡིན་དུས་གོང་ནས། དེ་རྗེས་འདྲ་ཅིག་ད་དེ་རྗེས་ཞིག་གང་འདྲ་ཅིག་རེད་དེ་ཡོད་ལ་རེད། དེ་ནས་ལྷུན་པོ་སྒར་དུ་ཁོ་གི་ཆ་ལག་ནས་དེ་ཕུ་ཐུང་ལ་འཛོམས་དེ་འདྲ་བཟང་གི་ལས་ངོ་ནས། དེ་ཚོ་དེ་ལ་མཚན་གཞི་ཅིག་ཡོད་ལ། དེ་ལ་མཚན་གཞི་ད་དེ་རྗེས་ཡིན་པའི་སྐབས་རེད་མོ། ད་ཁོང་གི་ཆ་ལག་ནས་དེ་མ་ཅིག་བསྟན་ཚར་ནས་ད་དམག་འཁྲུག་ཡོང་ཡ་འདྲ་འདི་འདྲ་འདྲ་མི་འདྲ་ཟིང་འཁྲུག་ལོང་ཡ་འདྲ། འདི་ཞི་བདེ་གི་མཚན་གཞི་ཡིན་ལ། ཞི་བདེ་གི་མཚན་གཞི་འདྲ་ཅིག་དེ་འདྲ་ཡིན་ས་རེད་བསམ་ད། ད་ང་རང་གི་ལྟ་བ་འདྲ་ཅིག་དེ་འདྲ་རེད། རེད་རེད་རེད། ཨ་ནི་ལགས་སོ་ལགས་སོ། བལ་བཟའ་དེ་ཡོད་རེད། རེད། བལ་བཟའ་དང་རྒྱ་བཟའ་གཉིས་ཀྱི་བཞུགས་སྟངས་ཏོག་ཙམ་མི་འདྲ་དང་། བལ་བཟའ་ཁྲི་བཙུན་སྲས་ཁོ་གཉིས་ད་བོད་གདན་ཐོག་ལ་བཞུགས་བསྡད་འདུག་བ། རེད་རེད་རེད། རྒྱ་བཟའ་འདྲ་ཅིག་ཡིན་ན་ནི་ཡང་ཁྲི་ཅིག་ཁྲི་འདྲ་ཅིག་རྒྱག་འདུག་དེ་ཚོ་མཐོན་པོ་འདྲ་ཅིག་ད་ན་བཞག་འདུག་བ། རེད། དེ་ནི་བོད་རྒྱ་བཟའ་ཁོ་རང་གི་དེ་དུས་ཁོ་ཐང་གི་དུས་ཚོད་རེད། དེ་ཐང་གི་དུས་ཚོད་ད་དེ་དུས་དེ་ཚོ་དེ་ཚོ་སྐུ་ལུས་རྒྱ་པ་འདྲ་ཅིག་རེད། རྒྱ་པ་འདྲ་ཅིག་རེད་དེ་ཡོད་རེད། རེད་རེད། ད་ཆས་ལུགས་ནི་ཁོ་གཉིས་ཀྱི་ད་ཆས་ལུགས་འདྲ་ཅིག་དེ་ཚོ་མི་འདྲ་ད། རེད། འདི་ཡོ་བལ་པོ་གི་ཆས་ལུགས་འདྲ། དེ་བལ་པོ་གི་ཆས་ལུགས། དེ་རྒྱ་ནག་གི་ཆས་ལུགས། རྒྱ་ནག་གི་ཆས་ལུགས་རེད། ཐང་གི་ཆས་ལུགས་རེད། རེད། ཐང་གི་སྐྱེ་མི་དེ་ཚོ་གི་ཆས་ལུགས། ལགས་སོ་ལགས་སོ། དེ་ཆས་ལུགས་རེད། ལགས་སོ། དེ་འདྲ་རེད། ད་དེ་ཐང་ག་དེ་ད་ང་རང་ད་ཅི་བོད་ཡིག་སྦྱོང་མྱོང་མ་རེད་ད། ད་ངོ་མ་ད་བཤད་པ་རྒྱག་དགོས་ལ་ང་གི་ཡག་པོ་རྒྱག་ཐུབ་ལ་མ་རེད་ད་རུང་། ད་བཤད་པ་རྒྱག་དགོས་ལ་ང་ཚོ་རིག་གནས་པ་མཁས་པ་དེ་ཚོ་གི་ང་ལ་ཟེར་དུས་ཁོ་ཚོ་གི་དེ་ཨ་འདྲ་ཞིག་དེ་དེ་ན་མཐུག་པོ་ཅིག་མཐུག་པོ་ཅིག་བྲི་ཐུབ་ལ་རེད། ཡིན་ས་རེད། དེ་ཐང་ག་ཁེ་རེ་ཅིག་གི་དེ་མཐུག་པོ་དེ་ན་ཞིག་བྲི་ཐུབ་རེད་ཟེར། ཨོ་ལགས་སོ་ལགས་སོ། དེ་འདྲ་རེད། ཡིན་ས་རེད། ད་ང་གི་ལོ་དང་བྲིས་དེ་ཡག་མི་ཡག་ད་དེ་ཚོ་ལྟ་ཤེས་རེད། ལགས་སོ་ལགས་སོ། རེད། གཟིགས་མོ་བ་རྣམ་པ། ད་དུང་ནོར་བུ་ལགས་ཀྱིས་ཉར་ཚགས་གནང་བའི་སྲོང་བཙན་སྒམ་པོ་ཞེས་པའི་ཐང་ག་དེ་ཅི་འདྲ་འདུག་གཤམ་དུ་ང་ཚོས་ཐང་ག་གཞན་པ་ཞིག་ལ་ཅིག་ལྟ། འདི་ནི་དུས་རབས་18པའི་ནང་དུ་སྐུ་འཁྲུངས་པའི་སི་ཏུ་ཆོས་ཀྱི་འབྱུང་གནས་ཀྱིས་དགུང་ལོ་58ཐོག་བཞེངས་པའི་ཀརྨ་སྒར་བྲིས་ལུགས་ཀྱི་ཐང་ག་ཞིག་རེད། དེ་ད་རུང་ང་ཁྱེད་དེ་རིང་ཁྱེད་ཨ་ན་ཕེབས་ཡོད་རེད། ང་རང་ཚོ་ཁམས་ཕྱོགས་ཀྱི་ཐང་ག་དམིགས་བསལ་གྱི་སྐད་གྲགས་ཅན་གྱི་ཐང་ག་ཅིག་ང་ཁྱེད་ངོ་སྤྲོད་ཅིག་བྱེད། ལགས་སོ་ལགས་སོ། རྒན་ལགས། ཡ། དེ་ཐང་ག་འདྲ་ཅིག་ཡིན་ན་དུས་རབས་བཤད་ན་དུས་རབས་18རེད། དུས་རབས་18པ། ད་དེ་བྲིས་མོ་སུ་ཡིན་ཟེར་ཏེ་བྲིས་མོ་ད་སྤྲུལ་པའི་ལྷ་བཟོ་ཟེར་ལ་ཆོག་རེད་ད། སི་ཏུ་འབྱུང་གནས་རེད། སི་ཏུ་འབྱུང་གནས། པ་ཁོ་རང་གི་ཕྱག་བྲིས་ཨེ་རེད། ཁོ་རང་གི་ཕྱག་བྲིས་ངོ་མ་རེད་ད། སི་ཏུ་འབྱུང་གནས་ཀྱི་ཕྱག་བྲིས་ཡིན་མིན་ཡིན་ད་ད་ལྟ་ཚང་མ་ཞིབ་འཇུག་པ་གི་རིག་གནས་པ་ཚང་མ་ད་དེ་ཐང་ག་དཔེ་ལྟ་དེ་ཤོར། ཨོ་རེད། དེ་ག་རེ་རེད་ཟེར་ད་ཁོ་རང་དེ་ནས་ཕྱི་ལྟ་ད་ཁོང་གི་ཨ་ནི་མཚན་འདི་ཨ་ན་བྲིས་རང་ལོ་58ལོན་ནས་ཁོང་གི་ཐོན་ཚར་ཟིན་ཡིན་ཟེར། ཨོ་རང་ལོ་50ཐོག་ལ་བྲིས་ཟེར་ཨེ་རེད། 58། ཨོ་58། དེ་ཡིན་གྱི་58ཐོག་ཨོ་ང་58ཐོག་ད་ལྷ་ཡིན་ཟེར་ན་འཇམ་དབྱངས་དཀར་པོ་རེད། རེད། ད་འཇམ་དབྱངས་དཀར་པོ་རེད། ཨོ་དེ་ཞལ་ནི་སོ་མ་རེད། རེད། དེ་ནས་ད་སེམས་ཅན་རི་དྭགས་རྒྱ་གླང་གི་ད་ངོ་མ་རྒྱ་བོད་གཉིས་ཀྱི་བྲིས་ངོ་མ་རེད་མོ། ད་ཀརྨ་སྒར་བྲིས་ལུགས་ཀྱི་ཀ་ས། ཀ་ས། ཨོ་ཀརྨ་སྒར་བྲིས་ལུགས་ཡང་ཀ་ས་གི་ད་ངོ་བཙུགས་མཁན་འདྲ་དུ་སི་ཏུ་འབྱུང་གནས་ཁོང་རེད་ཟེར། དུས་རབས་18རེད། ཀརྨ་སྒར་བྲིས་ལུགས་ཀ་ས་དང་ཀ་གཉིས་ཟེར། ད་དེ་གཉིས་ཡོད་ལ། རེད་རེད། ཁ་ཤས་ཀྱིས་དེ་འདྲ་ཟེར་རེད། ཨོ་རེད་ཨོ་རེད། དེ་ནས་ཐང་ག་དེ་དམིགས་བསལ་དེ་ག་རེ་རེད་ཟེར་ད་ཁོ་གི་ཐང་ག་གོང་གཤམ་སྤྲད་དུས་གོང་གཤམ་དུ་ལྟ་དེ་ལ་ཁོ་རང་གི་ད་ཐང་ག་ཁོ་རང་བྲིས་ཚར་ནས་ད་གོང་གཤམ་སྤྲད་དགོས་ར། གོས་ཆེན་དེ་ཚོ་ཡར་རྒྱག་དགོས། ཁྱད་པར་དེ་ཚོ་འདུག་ལས། ཁྱད་པར་དེ་ཚོ་ཡོད་རེད། དེ་སྨད་ཕྱོགས་ཡིན་ན་གཙང་ཕྱོགས་ནས་ད་ལུགས་དེ་ན་རེད། ད་འདི་སི་ཏུ་འབྱུང་གནས་ལུགས་ཟེར་རེད་ཞེས་ང་རང་ཚོ་ད་ཐང་ག་ཞིབ་འཇུག་པ་ལ་ལམ་སང་ཧ་གོ་རེད། རེད། ཁོ་འཇམ་དབྱངས་གི་དེ་ན་རི་མོ་གི་གོང་གཤམ་སྤྲད་སྟངས་དེ་འདྲ་བོ་འདྲ་ཞིག་ཡོད་རེད། དེ་ནས་སི་ཏུ་འབྱུང་གནས་ཀྱི་ཐང་ག་དེའི་ཐང་ག་དེ་མ་འདྲ་བ་ག་འདྲ་དེ་བྲིས་ཐོ་དེ་ཚོ་ཚང་མ་བ་སོ་རེད། འདི་བ་སོ་རེད་གི་ལེ། ཨོ་བ་སོ་ངོ་མ་རེད། བ་སོ་རྙིང་པ་རེད། ཨ་ནི་སི་ཏུ་འབྱུང་གནས་ཁོ་རང་གི་ལུང་ཐང་ལུང་དེ་ན་བྲིས་ཡོད་རེད་ཟེར། ཁོང་གི་ཐང་ག་དེ་ཡིན་ཟེར་ཐང་ག་དེ་དེ་རེད་དེ་ག་འདྲ་ཅིག་ཡོད་རེད་ཟེར་དེ་ཟླ་བ་དེའི་གོང་ནས་རྒྱ་ནག་གི་ཤོག་ཧོ་གི་སྐད་གྲགས་ཡོད་རེད། ཨོ་ཤོག་ཧོ་གི་སྐད་རེད། ཨོ། ཨོ། འདི་འདྲ་ཅིག་རེད་ལེ། ཨོ་ཤོག་ཧོ་རྒྱ་ནག་གི་ཤོག་ཧོ་གི་སྐད་གྲགས་ཡོད་རེད། ལག་པ་ཐུག་དུས་གོང་ནས་ཁྱེད་ལྟ། ང་ཁྱེད་ཡང་ན་ཞིག་ནས་ཁྱེད་ལག་པ་གི་ཁྱེད་ཅིག་ཐུག་ད། གླ་བ་གི་པགས་པ་འདྲ་བ་ཡོད་རེད། གླ་བ་གི་པགས་པ། ཨོ་རྒྱ་ལོ་འཇམ་པོ་དངོས་གནས་འཇམ་པོ་འདུག་ཨ། ཨོ། ད་དེ་འདྲ་ཅིག་ཡོད་རེད། འདི་ཁོ་རང་གི་ཁྱད་ཆོས་ཅིག་རེད། ཨོ་ཁོ་རང་གི་ཁྱད་ཆོས། ད་དམིགས་བསལ་ད། སི་ཏུ་འབྱུང་གནས་ཁོ་རང་གི་ཕྱག་བྲིས་ངོ་མ་ཡིན། ང་རང་ཚོ་བོད་ཀྱི་ད་རྙིང་མ་སྤྲུལ་པའི་ལྷ་བཟོ་ཐང་ཁ་ཡག་པོ་སྤུས་དག་པོ་བྲིས་ཡོད་རེད། ད་མང་ཆེ་བ་གི་མིང་བཞག་གི་མ་རེད། རེད། ད་རྗེ་དང་མིང་ནི་ཚང་མ་གྲགས་ཚར་ཟིག་རྐྱང་རྐྱང་རེད་ད། རེད། སྤྲུལ་པའི་ལྷ་བཟོ་དེ་ཚོ་རེད། མིང་ཞེ་དྲག་བཞག་ལ་མ་རེད། རེད། དཔེ་དཀོན་པོ་རེད། མིང་བཞག་མོ་ཡོད་ཡོད་རེད་ད། རེད་རེད། དེ་ནས་དེ་དེ་རིང་སང་ཉིན་ཞིབ་འཇུག་འདྲ་ཅིག་བཟོ་ལ་ནི་ཡིན་གཅིག་མིན་གཅིག་མིང་དགོས་རེད། རེད་རེད། ད་དེ་ཨ་ལ་གཟབ་གཟབ་མ་བྱས་ལ་མཐོང་མིག་གིས་མཐོང་ལ་མ་རེད། རེད་རེད་རེད། ཁོ་རང་དཔེ་ཆུང་ཆུང་། སི་ཏུ་པཎ་ཆེན་ཁོ་རང་མཁས་ཤུགས་ཆེན་པོ་ཞིག་ཡིན་ཟེར་ལེ། རེད་རེད། མཁས་ཤུགས་ཆེན་པོ་དཔེ་མི་སྲིད་གི་ད་དེ་འདྲ་ཆེ་གཟབ་གཟབ་མ་བྱས་ལ་མཐོང་ལ་མ་རེད། རེད་རེད། ཧུ་སི་ཁ་རྗེ་དེ་གོང་ནས་དེ་མཐོང་ཡ་ཡོད་མ་རེད། རེད། དེ་འདྲ་རེད། ད་ཀརྨ་སྒར་བྲིས་ཁོ་གི་ཁྱད་ཆོས་འདྲ་དེ་ད་རི་ཆུ་དེ་ཚོ་ཡོད། ང་ཚོའི་ཡུལ་ལྗོངས་དེ་ཚོ་ཡོད་ཧ་ལས་པ་ཡག་མོ་གི་ལེ། ཡོད་རེད། ད་འཇའ་ལང་གི་ཆུ་རུད་བྲག་རི་འདྲ། ཆུ་རུད་བྲག་རི་དེ་ཚོ། དཔེ་ཆ་ན་ཡིན་ན་ཁྱེད་དེ་ད་དེའི་རི་གི་རྒྱབ་ལོགས་ནས་འབྲུག་ཨ་འདྲ་གི་མགོ་ཨ་ན་ཞིག་ཡོང་རེད། ཨ་ན་གྲུ་གཟིངས་ཆུང་ཆུང་ཅིག་འདུག་ཨ་ནི་ཤེལ་སྒོ་ཕྱེ་ཡག་གི་ཁྱེད་ཀྱི་ཅིག་འཐེན་འོང་ན་དེའི་ནང་ནས་མི་གསུམ་བཞི་ཙམ་ཡོད་རེད། གྲུ་གཟིངས་དེ་ན་རྒྱང་འཐེན་གི་དེ་འདྲ་ལོ་ཅིག་འཐེན་འོང་དེ། ཨོ་འཐེན་འོང་དེ་ཡོད་རེད། དེ་ནས་ད་གནའ་སྔ་མ་ནས། འཇའ་ལང་དགོན་པ་གི་ད་ཀརྨ་པ་ལ་ད་ཞི་བདེ་རྒྱལ་ས་ལྔ་ཡོད་ས་རེད། དེ་འཇའ་ལང་གི་ད་དམག་དཔོན་ཟེར་ན་འདྲ། ལས་བྱེད་པ་ཟེར་ལ་ཆོག་རེད། ད་ཆིང་གི་དུས་ལོ་བྱིན་དུ་ཡོད་རེད། རེད་རེད་རེད། དེ་དུས་ཚོད་རེད། དེ་དུས་ཚོད་ཚང་མ་བྲིས་ཡོད་རེད། ལོ་རྒྱུས་རེད། རེད་རེད། ལོ་རྒྱུས་འདྲ། ད་དེ་ཐང་ག་དུས་ཚོད་ལོ་རྒྱུས་ངོ་མ་བཤད་ཡོང་ལ། ད་དེ་སི་ཏུ་རིན་པོ་ཆེ་ཡིན་ས་རེད། ཡང་ན། ཁོ་རང་ཞྭ་མོ་དམར་པོ་འདྲ་ཅིག་རེད་འདུག་རེད། རེད་འདུག་ཨ། དེ་བཀའ་བརྒྱུད་ཀྱི་བླ་བརྒྱུད་འདྲ་ཅིག་རེད། ཡ་ཡ། རྡོ་རྗེ་འཆང་དེ་ནཱ་རོ་ནི་མ་མེ་ད་སང་། དེ་ནི་ཀརྨ་པ་ཞྭ་དམར་ཚང་མ་དེའི་ཐོག་ཡོད་རེད། དེའི་གཞི་སྟངས་རེད། རེད་རེད་རེད། རྡོ་རྗེ་ཕག་མོ། ལགས་སོ་ལགས་སོ། དེ་འདྲ་རེད། འཇམ་དབྱངས་དཀར་པོ། དེ་ནི་ན་བཟའ་དེ་ཚོ་ལྟ་དེ་འདྲ་མ་རེད། འདི་ལོ་རྒྱུས་ག་ཚད་ཡོད་རེད། ལོ་300་ཙམ་འགྲོ་ཡོད་རེད། 300་ཙམ། དུས་རབས་18་རེད། དུས་རབས་18་པ་ལ། ལགས་སོ། ད་ད་ལྟ་ཚང་མ་ཞིབ་འཇུག་པ་གི་སི་ཏུ་འབྱུང་གནས་ཀྱི་ཕྱག་བྲིས་ཡིན་མ་ཡིན། ད་དེའི་ཐང་ག་གི་ད་མ་དཔེ་དེ་ལྟ་དེ་ཤོད། འོ་འདི་མ་དཔེ་གཙོ་བོ་རེད། ད་རི་མོ་ལོང་གི་དེའི་ལོང་གི་རི་མོ་འདྲ་ཨེ་ཡོད་ད། ཚོན་དེ་འདྲ་ལ་ཨེ་ཡོད་ད། དེ་འདྲ་ལྟ་དེ་ཤོད་ཞིབ་འཇུག་པ་ལོང་། ལགས་སོ་ལགས་སོ། དེ་འདྲ་རེད། འོ་ཡ་ལགས་སོ། ཐུགས་རྗེ་ཆེ། འོ་ཡ་ཐུགས་རྗེ་ཆེ།